གནའ་ནས་བཟུང་སྡེ་བ་འདིའི་མི་རྣམས་ཀྱིས་ཕྱོགས་སོ་སོའི་དཔེ་ཆ་དུམ་པ་མང་བའི་དཔར་ཤིང་བརྐོ་བཞིན་ཡོད། ཁོ་ཚོ་སྐོར་མགོ་འགའ་རུ་བགོས་ཏེ་མཉམ་དུ་བརྐོ་བ་རེད། ལ་ལ་ནི་པར་སྐྲུན་ཆེད་ལས་པ་ཡིན་པ་དང་། ལ་ལ་ནི་ཞིང་ལས་གཉེར་བའི་ཞོར་ལ་བརྐོ་མཁན་རེད། སྤྱིར་བརྐོས་དཀྲོལ་ནི་སྲོལ་རྒྱུན་གྱི་ལག་ཤེས་བཟོ་ལས་ཀྱི་གྲུབ་ཆ་གཅིག་ཡིན་པ་རེད། དེ་ལ་ལག་རྩལ་གྱི་ཆ་དང་སྒྱུ་རྩལ་གྱི་ཆ་མང་བོ་འདུ་བར་མ་ཟད། བརྐོ་བྱའི་ནང་དོན་ཡང་ཧ་ཅང་རྒྱ་ཆེན་པོ་ཡིན་པ་རེད། བརྐོ་རྒྱུ་ལ་གི་ད་གསུང་འབུམ་གི་སྐོར། སྨན་རྩིས་གི་སྐོར། རི་མོ་གི་སྐོར། སྐུ་འདྲ་གི་སྐོར། ད་མང་བ་བརྐོ་ནི། ད་དང་པོ་ཤིང་གི་ལ་གི་ཁི་གེ་རྟོགས་པ་ར་མཁས་པ། ད་ཨ་ཟོ་ཆུང་བ་ལུག་ཤིང་། དེ་ཆོ་ད་དང་པོ་རེད། དཔར་ཤིང་གི་རྒྱུ་ཆ་ནི་གཙོ་བོ་རང་ས་རང་ཡུལ་ནས་ཐོན་གྱིན་ཡོད་པ་དང་། རྒྱུ་ཆ་ལས་སྣོན་བྱེད་པ་ཡང་ཁོ་ཚོའི་ལས་སུ་གྱུར། དེ་ལ་ལས་ཀའི་གོ་རིམ་ངེས་ཅན་ཞིག་ལྡན་པ་རེད། ད་འདི་ན་ཚེ་དང་ནོ་འདི་རྔ་བ་ཀིརྟི་དགོན་པ་གི་སྐྱབས་རྗེ་ཀིརྟི་རིན་པོ་ཆེ་བློ་བཟང་འཕྲིན་ལས་གི་གསུང་འབུམ་རེད། གསུང་འབུམ་གི་ཚེ་དང་ནོ་འདི་པོད་དང་པོ་རེད། སྤྱི་བསྡོམས་པས་པོད་12ཡོད། ཁོ་ཚོས་བརྐོས་པའི་དཔར་ཤིང་གི་རྒྱུ་ཆ་བཟང་བ་དང་། བརྐོས་རྩལ་ལ་ཞིབ་ཚགས་ལྡན་པར་མ་ཟད། སྙོམས་དག་མཛེས་གསུམ་གྱི་ཁྱད་ཆོས་མངོན་པར་བཀྲ་བས། མདོ་ཁམས་ཀྱི་ས་ཆ་མང་ཆེ་བའི་སྡེ་བ་འདི་རུ་དཔར་བརྐོ་བཞིན་ཡོད་པ་རེད། ད་ང་ཆོ་སྡེ་བ་འདིའི་འབྲོང་སྡེ་བ་གི་དཔར་གི་འབྱུང་ཁུངས་དང་པོ་བཤད་ལས་ཡོང་ན། ཁམས་སྡེ་དགེ་དཔར་ཁང་ཆེན་མོ་གི་དེ་ནས་མར་ཡོང་ཟིག། དེ་ནས་སྔོན་ད་ད་གི་ཉེ་རིང་འདིར་ཁོ་ཉེ་རིང་དགུ་ནས་10ཐམ་པ་དེ་མོ་ནི་འགོར་སོང་ཟིག། རོང་བོ་དགོན་པའི་དཔར་ཁང་ཆེན་མོ་རུ། ཕྱོགས་གཅིག་ནས་དཔར་ཤིང་བརྐོ་བ་དང་། ཕྱོགས་གཅིག་ཏུ་དཔར་ལས་རྒྱག་གི་ཡོད། འདི་ལྟར་དུས་དང་རྣམ་པ་ཀུན་ཏུ་རྒྱུན་མ་ཆད་པར་དཔར་བའི་དཔེ་ཆ་བོད་ཁམས་ཡོངས་སུ་འགྲེམ་བཞིན་ཡོད་པ་རེད། དཔར་ཁང་ཆེན་མོའི་ནང་དུ། རེབ་གོང་རང་གི་སྔོན་བྱོན་མཁས་པ་དག་གི་གསུང་རྩོམ་གྱི་དཔར་ཤིང་ཡོད་པར་མ་ཟད། བོད་ཁམས་ཀྱི་ཉི་ཟླ་ལྟ་བུའི་མཁས་དབང་མང་བོའི་གསུང་འབུམ་བཞུགས་ཡོད་པ་རེད། ང་ཚོའི་མེས་པོ་གོང་མ་རྣམས་ཀྱིས་གནམ་རིག་སྐར་རྩིས་དང་འབྱུང་བ་ལུས་ཁམས། སྤྱི་ཚོགས་ལོ་རྒྱུས་ལ་བསམ་གཞིག་དང་འཚོལ་རྟོག་བྱས་པ་བརྒྱུད། རིག་གཞུང་གི་མ་ལག་ཆེན་པོ་ཆགས་ཡོད་པ་དང་། ལྷག་པར་དུ་མིའི་ནང་སེམས་ལ་ཁ་གཏད་དེ་ཉམས་ཞིབ་བྱས་པ་བརྒྱུད། བོད་རང་གི་མཚན་ཉིད་རིག་པའི་ལྟ་གྲུབ་ཐུན་མོང་མ་ཡིན་པ་དེ་ཆགས་པ་རེད། དེ་ལ་ཡང་གནའ་ནས་ད་རག་བར་དུ་པར་རྐོན་དང་དཔར་ལས་པ་ཚོས་རྔུལ་ཁྲག་ཅི་འདྲ་ཞིག་ཕུལ་ཡོད་ཨང་། གོས་སྐུ་ཆེན་མོ་བཞེངས་པ་ནི་ཚེགས་ལས་ཤིན་ཏུ་ཆེ་བའི་ལས་ཤིག་ཡིན་པ་རེད། དེ་ཡང་གོས་སྐུའི་ཆེ་ཆུང་ལ་གཞིགས་ནས་ཐོག་མར་ལྷ་སྐུའི་ཐིག་རྩ་ལྟར་བཅའ་ཐིག་འབྲི་དགོས་པ་རེད། གཉན་ཐོག་སྡེ་བའི་ན་གཞོན་ལྷ་རིས་པ་རྡོ་རྗེ་ཚེ་རིང་གིས་ཤོག་བུ་གསེར་བྱང་ཆེན་པོ་ཞིག་ཐང་ལ་བཏིང་ནས་དེའི་སྟེང་དུ་པུར་སྨྱུག་གི་ཐིག་རགས་འབྲི་བཞིན་འདུག། རི་མོ་ཙི་གེ་ཟིག་རགས་གོ། དེ་ཆི་ཟིག་ག་ཟེར་ན་གོས་སྐུ་གསུམ་གི་ཆི་ཟིག་གོ་ནི་རེད་ད། རྒྱ་ཁྱོན་ཆེ་ག་ཟ། ཐག་རིང་ག་བཤད་ན་ད་ངོ་མ་དེ་མོ་ཟིག་རེད། དེ་མོ་ཟིག་རེད་ད། བཅའ་ཐིག་གི་ཆེ་ཆུང་དང་མ་འོངས་པའི་གོས་སྐུའི་ཆེ་ཆུང་ཡོངས་སུ་མཐུན་དགོས་པ་རེད། ཡིན་ན་ཡང་བཅའ་ཐིག་མ་ཐིབ་གོང་དུ་ལྷ་སྐུ་དང་རི་ཆུ། མེ་ཏོག་སོགས་ཀྱི་སྒྲིག་བཀོད་ཐད་བསྡུར་ཚད་དང་མཐུན་པའི་སྒོ་ནས་ཤོག་བུ་ཆུང་ངུའི་སྟེང་དུ་བྲིས་ཏེ་རྩིས་ཞིབ་མོ་རྒྱག་དགོས་པར་བཤད། གི་ད་ད་བར་ཚོར་བ་ག་ཚ་ཁྲི་སི་ཚ་ལས་དགོང་མོ་ཤོག་བུ་འདི་མོ་ཆུང་ཆུང་ཟིག་ཐོག་ད་ཁི་གེ་གོས་སྐུ་གི་ལྷ་ཐིག་ལང་ད་དགོང་མོ་ནང་ལྷ་སྐུ་ཆུང་ངུ་ཟིག་འཇོག་ཅིག་ན་ཁྲི་སི་ཆུང་ངུ་ཟིག་ཁྱེར་ནས་ན་ཐིག་སོང་གི་ཆག་གི་ནི། ད་བར་ཡང་ལོག་ལས་འོ་ག་ཚ་དེ་ནང་ནས་ཚ་ལས་དེ་དོན་ན་དེ་ར་དཀའ་ངལ་མེད་གི་ད་དེ་ཤ། རྡོ་རྗེ་ཚེ་རིང་གིས་བཅའ་ཐིག་འདེབས་བཞིན་པ་འདི་ནི་ཁམས་དཀར་མཛེས་ཕྱོགས་ཀྱི་དགོན་པ་ཞིག་གི་སྐུ་ངོར་བཞེངས་པ་རེད་ལ། སྟོན་པ་གཙོ་སྐུ་ཞེས་པའི་སྨི་30ཅན་གྱི་གོས་སྐུ་ཞིག་ཡིན་པ་རེད། བདེ་ཆེན་ བོད་རིགས་རང་སྐྱོང་བདེ་ཆེན་ཡོད་ཀ་ཚ། དེ་ནས་ལས་ནས་མི་བརྒྱ་ཅན་ཟིག་ལས་ནི་རེད། ད་དེ་ང་རོགས་པ་ཆ་ཟིག་གི་མཉམ་གི་སྐྱིད་སྡུག་མ་བྱོས་མཉམ་ཁུར་ཟིག་གི་མ་བ་ཟིག་ང་ཅི་ཉ་ཐོག་དེ་བ་རེ་གཅིག་གོ་ཉིན་ཟིག་ག་ལས་ནི་ཟིག་གི་ཉིན་གོ་100་ཐམ་པ་འོག་གི་གཟའ་ཉིན་གི་ནང་ང་ད་དེ་རེ་གཅིག་གོ་འགྲུབ་ནི་གཏོང་ཟིག་གཉན་ཐོག་ཐར་བསྟན་གྱི་ལས་བཟོ་ཁང་གི་ལག་ཤེས་པ་རྣམས་ཀྱིས་ལྷ་རིས་པ་རྡོ་རྗེ་ཚེ་རིང་གིས་བཅའ་ཐིག་བཏབ་ཟིན་པའི་མ་དཔེ་གཞིར་བཟུང་སྟེ་བྲིས་གྲུབ་ཚེམ་བཟོ་བྱེད་ཀྱིན་ཡོད། ཐོག་མར་ལྷ་སྐུའི་སྐུ་མདོག་དང་རི་ཆུ་མེ་ཏོག་སོགས་ཀྱི་ཁ་དོག་ལྟར་གོས་ཆེན་སྤུས་གཙང་བྲིས་ཏེ། དབུ་དང་ཕྱག་ཞབས། མེ་ཏོག་ལོ་འདབ་སོགས་རེ་རེ་བསྣོལ་ནས་རས་གཞིའི་སྟེང་དུ་མི་འགུལ་བར་སྦྱར་ཅིང་ཚེམ་དྲུབ་བྱེད་པ་རེད། སྤྱིར་གོས་སྐུ་ལ་བྲིས་གྲུབ་དང་འབུར་མ། ཚེམ་ཐང་། ཐག་ཐང་སོགས་ཡོད། གཉན་ཐོག་གོས་གྲུབ་ནི་རེབ་གོང་སྒྱུ་རྩལ་གྱི་གྲུབ་ཆ་གལ་ཆེན་ཞིག་ཡིན་པ་རེད། གཉན་ཐོག་འཇིགས་མེད་སྐལ་ལྡེས་ལྷ་དཔོན་མཛད་ནས་བཞེངས་པའི་རོང་བོ་དགོན་ཆེན་གྱི་གོས་སྐུ་ཆེན་མོ་ནི་གཉན་ཐོག་གོས་གྲུབ་ཀྱི་ཚབ་མཚོན་དུ་བརྩི་བ་རེད། དེ་རིང་ལྷ་རིས་པ་ཆོས་གྲགས་ཀྱིས་དགེ་ཕྲུག་ཚོ་དང་མཉམ་དུ་ནངས་སྔ་མོ་ནས་སྣོད་ཅ་ལག་གཙང་མར་བཀྲུས་ཤིང་། ཆུ་མགོ་ཁའི་ཆུ་གཙང་མ་ལེན་པར་མངགས་ཏེ་བྱ་བ་གལ་ཆེན་ཞིག་བསྒྲུབ་རྒྱུའི་སྟ་གོན་བྱེད་ཀྱིན་འདུག། གསེར་འདུལ་སྦྱོང་བྱེད་པ་ནི་དངོས་གནས་བྱ་བ་གལ་ཆེན་ཞིག་ཡིན་པ་རེད། ལྷ་རིས་པའི་གསེར་འདུལ་སྦྱོང་གི་ཕྱག་ལེན་དང་ལག་རྩལ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པས་ཕྱི་མི་ལ་འཛེམ་པ་ཡིན་ཚུལ་བཤད། བོད་ཀྱི་གནའ་བོའི་ལྡེབས་བྲིས་དང་ཐང་ག་སོགས་སུ་གསེར་ཚོན་གྱི་སྤྱོད་སྒོ་ཤིན་ཏུ་ཆེ་བ་རེད། ང་ཚོས་ལོ་ངོ་སྟོང་ཕྲག་འགོར་བའི་བོད་ཀྱི་མཛེས་རྩལ་རི་མོའི་སྟེང་དུ་ད་དུང་ཡང་གསེར་མདངས་ལྷམ་མེར་འཚེར་བ་མཐོང་སྟེ། གནའ་བོའི་ལྷ་རིས་པ་ཚོས་གསེར་འདུལ་སྦྱོང་དང་གསེར་ཚོན་བཀོལ་སྤྱོད་ཀྱི་ལག་རྩལ་ནི་ཧ་ཅང་ཚད་མཐོན་པོར་སླེབས་འདུག་པ་རྟོགས། དེང་སང་གི་རིག་ཚན་དབྱེ་སྟངས་ལྟར་ན། གསེར་འདུལ་སྦྱོང་ནི་རྫས་འགྱུར་རིག་པའི་ཁྱབ་ཁོངས་སུ་བགྲང་ཆོག་པ་རེད། བོད་ཀྱི་གསོ་བ་རིག་པ་དང་བཟོ་རིག་པའི་ཁྱབ་ཁོངས་སུ་གནའ་བོའི་དུས་ནས་བཟུང་། གསེར་དངུལ་ཟངས་ལྕགས་སོགས་རང་བྱུང་གཏེར་རྫས་སྣ་ཚོགས་བཏུལ་ཅིང་སྦྱངས་ཏེ། མིའི་ལུས་ཁམས་དང་དབང་བོར་ཕན་བདེ་བསྐྲུན་པའི་རིག་ཚན་གྱི་རྨང་གཞི་ཅུང་བརྟན་པོ་ཚུགས་ཡོད་པ་རེད། གསེར་ཚོན་གྱི་ཕྱག་ལེན་དང་གསེར་མདངས་ཀྱི་ཉམས་སྣང་ནི། རེབ་གོང་ལྷ་རིས་སྒྱུ་རྩལ་གྱི་ཁྱད་ཆོས་གཙོ་བོ་ནང་གི་གཅིག་རེད། ལྷ་རིས་པ་ཆོས་གྲགས་སོགས་ཀྱིས་གསེར་འདུལ་སྦྱོང་བྱས་ཏེ་ཕལ་ཆེར་ཉིན་གང་གི་དུས་ཚོད་འགོར། ད་ནི་འདུལ་སྦྱོང་བྱས་པའི་གསེར་ཆུ་དཀར་ཡོལ་གཙང་མ་ཞིག་ཏུ་བླུགས་ཏེ་རླངས་བཙོས་བྱེད་པ་རེད། དེ་ལ་གསེར་བཙོ་སྦྱང་ཟེར་བ་རེད། དབུས་གཙང་དང་ཁམས་ཕྱོགས་སུ་གྲང་གསེར་ཐད་ཀར་དུ་བཀོལ་བ་ཤས་ཆེ་བར་བྱེད། འོན་ཀྱང་རེབ་གོང་དུ་གསེར་བཙོ་སྦྱང་བྱེད་པ་རྒྱུགས་ཆེ་བ་ཡིན། གསེར་བཙོས་མ་ནི་གྲང་གསེར་ལྟར་འོད་མདངས་ཆེ་བ་ཞིག་མ་ཡིན་ན་ཡང་། དང་ཐོག་འོད་མདངས་ཅི་འདྲ་ཡོད་པ་དྭངས་ཤ་ཅི་འདྲ་ཆེ་བ་དེ། ལོ་མང་བོ་འགོར་ཡང་དུས་ལྟར་དུ་མི་འགྱུར་བར་གནས་ཐུབ་པའི་ཁྱད་ཆོས་ལྡན་པར་གྲགས། ཨ་ཁུ་བློ་བཟང་གིས་འཇིམ་སྐུའི་སྤྱི་གཟུགས་རིམ་པ་བཞིན་བཞེངས་པའི་གོ་རིམ་ཁྲོད་དུ། སྐབས་དང་སྐབས་སུ་ཞལ་ཆེམས་ལ་བརྡར་བཟོ་རྒྱག་པ་རེད། སྤྱིར་འཇིམ་སྐུ་བཞེངས་པར་གོ་རིམ་ངེས་ཅན་ཞིག་ཡོད་པ་ཡིན་ཏེ། ཐོག་མར་ས་རྒྱུ་འདུལ་བ་ནས་བརྩམས་ཏེ་རིམ་བཞིན་པད་འདབ་བཟོ་བ་དང་ཕྱག་ཞབས་བཞེངས་པ། དེ་ནས་རིམ་བཞིན་ སྐུ་སྟོད་བཞེངས་པ། བདར་བཟོ་རྒྱག་པ། སྐུ་གཟུགས་གྲུབ་རྗེས་ཚོན་གསོལ་བ་དང་གསེར་འབྱུག་པ། མཐའ་མ་སྤྱན་འབྱེད་ཀྱིས་མཇུག་བསྡུ་བ་རེད། ཨ་ཁུ་བློ་བཟང་གིས་བཞེངས་བཞིན་པའི་སྟོན་པའི་སྐུ་བརྙན་འདིའི་ཆེ་ཆུང་ནི་སྐྱེས་བུ་དར་མ་ཞིག་གི་ལུས་ཚད་ཡིན་པ་སྟེ། འདི་ལས་ཆེ་བའམ་འཇིམ་སྐུ་ཆེན་པོའི་རིགས་བཞེངས་ཏེ། ཐོག་མར་རས་ཤིང་བཙངས། གཟུངས་གཞུག་ཕུལ། དེ་ནས་ལམ་གསུམ་བརྒྱབ་སྟེ་རིམ་བཞིན་ཁྲི་བརྩིགས་པ་ནས་བཟུང་སྟེ་ཡར་བཞེངས་པ་རེད། ལྷ་སྐུ་བཞེངས་སྐབས་ཨ་ཁུ་བློ་བཟང་ལ་བྲེལ་བ་ཅི་འདྲ་ཆེ་ཡང་། དགོན་པའི་སྒྲིག་ལམ་ངེས་པར་དུ་བརྩི་དགོས་པ་ཡིན། ནངས་སྔ་མོའི་ཡར་འཚོགས་དང་དགོན་པ་ཕྱི་ནང་གི་ལས་ཀ་གང་ཡིན་ལ་ཆག་མེད་དུ་ཐོན་དགོས་པ་རེད། ཉིན་འདི་དག་ལ་སེང་གེ་གཤོང་མ་མགོ་དགོན་པར་དགེ་བའི་བཤེས་གཉེན་ཆེན་མོ་ཨ་ཁུ་བསྟན་པའི་རྒྱལ་མཚན་གྱི་བཀའ་ཆོས་གསུང་བཞིན་ཡོད། ལྷ་བཟོ་ཞིག་ལ་མཚོན་ན། ལྷག་པར་དུ་རྟེན་གྲྭ་བ་ཡིན་པའི་ལྷ་བཟོ་དག་ལ་མཚོན་ན། ལྷ་བཞེངས་པའི་ལག་རྩལ་ཁོ་ནས་ཆོག་པ་མ་ཡིན་ཏེ། དེ་ལ་མ་མཐར་ཡང་། ནང་བསྟན་རིག་པའི་ཤེས་བྱ་ཡོན་ཏན་གྱི་རྨང་གཞི་ཅུང་ཟད་བརྟན་པོ་ཡོད་པ་གཞིར་བཞག་ནང་རྟོགས་པའི་ཆ་ནས་ཀྱང་རྒྱལ་བའི་སྐུ་བརྙན་ཚད་ལྡན་བཞེངས་པའི་ཕན་ཡོན་དང་། བཞེངས་ཉེས་ཤོར་བའི་ཉེས་སྐྱོན་སོགས་བློ་ལ་ངེས་དགོས་པ་ཡིན། ལྷག་པར་དུ་ད་ལྟའི་དུས་ལ་བསླབ་པ་སློབ་གཉེར་ནི་ལྷ་བཟོ་བའི་སྡེ་ལ་མཚོན་ན་ཁ་ཚ་དགོས་གཏུག་གི་གནད་གལ་ཆེན་ཞིག་ཡིན་པ་རེད་ཅེས་ཀུན་གྱིས་བཤད། གཉན་ཐོག་བྱམས་ཁང་ནང་ལོགས་ཀྱི་ཕྱོགས་བཞིའི་གྱང་ངོས་སུ། ལོ་ངོ་200་ལྷག་གི་ཡར་སྔོན་དུ་བཞེངས་པའི་ལྡེབས་བྲིས་སྐོར་ཞིག་ལུས་ཡོད་པ་མཐོང་། ལྡེབས་བྲིས་སྤྱིའི་རིང་ཚད་ལ་སྨི་61་དང་གྲངས་ཆུང་37་དང་མཐོ་ཚད་ལ་སྨི་3་དང་གྲངས་ཆུང་7་ཡོད་པ་རེད། བྱམས་ཁང་འདི་ཞིག་གསོ་ཐེངས་འགར་བྱས་མྱོང་ན་ཡང་། དང་ཐོག་བཞེངས་པའི་ལྡེབས་བྲིས་ནི་སྔར་བཞིན་གསལ་ཞིང་ལྷང་ངེར་བཞུགས། ལྡེབས་བྲིས་འདི་དག་བཞེངས་པ་པོ་ནི་བིས་ཐང་འཇམ་མོ་དཔལ་ལྡན་ཡིན་པ་རེད། བིས་ཐང་འཇམ་མོ་དཔལ་ལྡན་ནི་དུས་རབས་18་པའི་ནང་དུ་ཀ་རིང་བིས་ཐང་དུ་འཁྲུངས། ཁོང་ནི་མདོ་སྔགས་རིག་གནས་ཀུན་ལ་གཞན་དྲིང་མི་འཇོག་པའི་མཁས་པ་ཆེན་མོ་ཞིག་ཡིན་པ་དང་། ལྷག་པར་དུ་ལྷ་རིས་སྒྱུ་རྩལ་གྱི་ཕྱག་རྗེས་རྨ་ལྷོ་བྱང་ཀུན་ལ་མཆེད་པའི་སྤྲུལ་པའི་ལྷ་བཟོ་ཞིག་ཀྱང་ཡིན་པར་གྲགས། ལོ་རྒྱུས་ཚགས་ཡིག་ལས་མཐོང་བ་ལྟར་ན། བིས་ཐང་པའི་ཐུན་མོང་དང་ཐུན་མོང་མ་ཡིན་པའི་བཟོ་རིག་པའི་ཕྱག་རྒྱུན་ལས། རེབ་གོང་ལྷ་རིས་པའི་སྡེ་ལ་བག་ཆགས་ཟབ་མོ་ཐེབས་པར་མ་ཟད། གསོན་ཤུགས་གསར་པ་སྦྱིན་པར་བྱེད། ཕྱོགས་བཞིའི་གྱང་ངོས་སུ། སྟོན་པ་གཙོ་འཁོར་གསུམ་དང་མི་འཁྲུགས་པ། ཚེ་དཔག་མེད་སོགས་དང་། བླ་བརྒྱུད་ཀྱི་འཁྲུངས་རབས་བཅས་སོ་སོར་བཞེངས་ཡོད་པ་ལས་གཞན། གཡོན་གྱང་ཧྲིལ་བའི་ངོས་སུ་གནས་བཅུའི་རྟོགས་བརྗོད་ཚན་སྐོར་བགོས་ཏེ་བཞེངས་ཡོད་པ་རེད། ཚན་སྐོར་སྤྱིའི་རིང་ཚད་ལ་སྨི་11་དང་གྲངས་ཆུང་7་ཡོད་པ་དང་། མཐོ་ཚད་ལ་སྨི་3་དང་གྲངས་ཆུང་7་ཡོད། ང་ཚོས་གནས་བརྟན་16་པོ་མི་སྣ་16་གི་མཚན་ནས་བལྟས་ན། སོ་སོར་ཐུན་མོང་མ་ཡིན་པའི་སྣང་བརྙན་རེ་རེ་སྒྲུབ་བཞེངས་བྱས་ཡོད་པ་སྟེ། སོ་སོའི་ཆ་ལུགས་དང་བཞུགས་སྟངས། ཕྱག་ཆ། ན་བཟའ་སོགས་ཀྱིས། མི་སྣ་རེ་རེའི་ཐོབ་ཐང་དང་མི་རིགས་སོགས་ལོ་རྒྱུས་ཀྱི་རྒྱབ་ལྗོངས་མཚོན་པར་བྱས་ཤིང་། སོ་སོའི་ལུས་ཚིགས་དང་སྨིན་མ། བྱད་མདངས་སོགས་ཀྱི་ཉམས་སྣང་ལས་ལོ་ཚོད་གསལ་བོར་མཚོན་པ་ལས་གཞན། མི་སྣ་རེ་རེའི་ནང་བསམ་བློ་སྟེ་རྒྱུད་ཀྱི་ཡོན་ཏན་ཇི་བཞིན་དུ་མཚོན་པར་བྱས་ཡོད་པ་རེད།